ད་འོད་གསལ་སེམས་ཀྱི་རིགས་སད་པའི་དེབ་དེ་གི་རིམ་པ་གཉིས་པ་དེ་ལ། ཨ་ནི་ཚིག་གཉིས་པ་དེ་ལ་སེམས་སྟོང་པ་ཞུ་གི་ཡོད་རེད། ད་དེ་ག་རེ་རེད་ཞུ་བས་ན། དང་པོ་དེ་ལ་སྣང་བ་དེ་སེམས། སྣང་བ་དེ་ཕར་ཕྱོགས་ཡུལ་གྱི་ཁོང་ཁྲོ་ལངས་མཁན་དེ་ལ་ཕ་རོལ་རང་གི་ངོས་ནས་འདུག་པས་ཟེར་ནས་ཉེ་རུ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 ་ལྟ་དུས་སྒང་ལ་འོད་རྡུལ་གཅིག་དང་ནམ་མཁའ་སྟོང་པ་གཅིག་དང་ཨ་ནི་ཐ་མ་ལྟ་མཁན་གཅིག་མ་གཏོགས་མེད་པ་ཧ་གོ་དུས་སྒང་ལ་ལྟ་མཁན་ཁོ་རང་སེམས་དེ་ཡིན་དུས་སྒང་ལ་སྣང་བ་དེ་སེམས་ཟེར་བྱས། ད་གཉིས་པ་དེ་ལ་སེམས་དེ་ག་རེ་རེད་ལྟ་དུས་སྒང་ལ། ད་ཡང་སེམས་དེ་ག་རེ་རེད་ཟེར་ནས་སྐད་ཆ་དྲིས་ཅིག་ག་རྟོག་པ་རྣམ་རྟོག་གི་གཡོ་དེ་འདྲ་བྱེད་པའི་སྐད་ཆ་མཁན་མ་རེད། སེམས་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་སེམས་ཁ་ནང་ལ་བལྟས་ནས་ལྟ་མཁན་དེ་སུ་རེད་འདུག་རྙེད་ཡ་དེ་སེམས་དེ་མ་རྙེད་པ་རེད་བ། དེ་ཡིན་དུས་སྒང་ལ་ད་སེམས་རྙེད་ཤེས་ཆོག་གི་སེམས་དེ་ག་འདྲ་ཅིག་རེད་འདུག་ཟེར་ནས་ཡང་ཁ་ནང་བལྟས་བྱས་ནས་སེམས་དེ་ལ་ཡང་ཉེ་རུ་ཉེ་རུ་ཉེ་རུ་ལྟ་སྟངས་དེ་ད་གིན་ད་ཅི་སྔོན་དུ་ཞུས་པ་ནང་བཞིན་རེད། པར་ཆས་ཡག་པོ་ཅིག་པར་ཆས་རྫིག་པོ་ཅིག་གིས་ཁོ་ཡུལ་གྱི་དངོས་པོ་དེ་ལ་ཉེ་རུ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 ་ལྟ་དུས་སྒང་ལ་ཁོ་ལྟ་ག་རེ་ཟེར་བ་རེད། ཕར་ཕྱོགས་དེ་ལ་འོད་རྡུལ་མ་གཏོགས་ཅིག་གིས་གེ་གོ་མ་ལྷག་པ་བྱས་ནས། དེ་ནས་འོད་རྡུལ་དེ་ལ་ཉེ་རུ་ཉེ་རུ་དྲག་དུས་སྒང་ལ་ནམ་མཁའ་སྟོང་པ་ངང་ལ་ཡལ་སོང་ཡ་འདྲ་བོ་ཅིག་མ་གཏོགས་གང་ཡང་མེད་དེ་ངེས་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ལྟ་མཁན་དེ་སུ་རེད་འདུག་ལྟ་དུས་སྒང་ལ་ཉེ་རུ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 ་ལྟ་དུས་སྒང་ལ་ལྟ་མཁན་དེ་དམིགས་བསལ་གྱི་འདི་འདུག་ཟེར་ཡ་ཅིག་མེད་པ་ཅིག་ཆགས། ཨ་ནི། ད་དུང་ཉེ་རུ་ཉེ་རུ་ཉེ་རུ་ལྟ་དུས་སྒང་ལ་རྦད་དེ་100%ཕར་སྟོང་པ་སྟོང་སང་ངང་ལ་ཡལ་འགྲོ་བ་རེད། འོ་ཡ་དེ་ཡལ་ཉེ་དེ་ཡང་མྱོང་ཐོག་རང་ནས་ཡོང་དགོས་པ་རེད་མ་གཏོགས་སེམས་ཀྱིས་ག་རེ་ཟེར་དགོས་རེད། ཚིག་སྐད་ཆ་བཤད་པ་ཙམ་གྱིས་མ་རེད། འགྲེལ་བཤད་རྒྱག་དུས་སྒང་ལ་ད་སྐད་ཆ་བཤད་དགོས་ཀྱི་རེད་དེ། ཉམས་ལེན་བྱེད་དུས་སྒང་ལ་འགྲེལ་བཤད་རྒྱག་ཡ་གང་ཡང་ཡོད་མ་རེད། ཉམས་ལེན་བྱེད་དུས་སྒང་ལ་བློ་རྣམ་རྟོག་གི་གཡོ་ཡ་དེ་ཉུང་རུ་བཏང་ཡ་མ་གཏོགས་ཅིག་མང་རུ་བཏང་ཡ་ཡོད་མ་རེད། རྫོགས་པ་ཆེན་པོའི་ལུགས་སྲོལ་ལ་རེད་པ། དེ་ཡིན་དུས་སྒང་ལ་ཁ་ནང་བལྟས་ཅིང་ལྟ་དུས་སྒང་ལ་ཐ་མ། ལྟ་མཁན་ཁོ་རང་ལ་ཡར་ལྟ་དུས་སྒང་ལ་ཁོ་སྟོང་སང་ངེ་ཆགས་འགྲོ་གི་རེད། སྟོང་སང་ངེ་ཆགས་དུས་སྒང་ལ་འདི་ལ་ག་རེ་ཞུ་དགོས་རེད་ཟེར་ན་སེམས་སྟོང་པ་ཟེར་བ་རེད་ད། སེམས་སྟོང་པ་ཟེར་དུས་སྒང་ལ་སེམས་ཁོ་རང་ལ་ཡུལ་གྱི་ངོས་ནས་ཕ་གི་ལ་རྡོག་རྡོག་ཅིག་ར་མེད། ལྟ་མཁན་ཁོ་རང་སྟོང་སང་ངེ་ཆགས་སོང་དུས་སེམས་སྟོང་པ་ཆགས་དགོས། ད་སེམས་སྟོང་པ་ཆགས་དུས་སྒང་ལ་ད་འབྲས་བུ་འདྲ་བོ་ཅིག་ག་རེ་འགྲུབ་དགོས་རེད་ཟེར་ན་ང་ཚོས་དུས་རྒྱུན་འཛིན། དུས་རྒྱུན་ཡུལ་ལ་བདེན་པར་འཛིན། ཨ་ནི་ཡུལ་གྱི་བདེན་པར་འཛིན་པའི་གི་རྐྱེན་བྱས་ནས་སོ་སོ་ལ་ཉོན་མོངས་དུག་ལྔ་བསླངས། སྡུག་བསྔལ་མང་པོ་བྱུང་། ཨ་ནི་ལུས་ལ་ནད་ན་ཚ་བྱུང་། ཨ་ནི་མི་གཞན་དག་མཉམ་དུ་མཐུན་ལམ་མ་བྱུང་། རྐྱེན་བར་སོ་སོ་གི་ལས་ཀ་བྱེད་ཡ་ལ་བར་ཆད་ཡོང་བའི་རྩ་བ་འདྲ་བོ་དེ་ཐུག་ས་དེ་སོ་སོ་གི་སེམས་ཀྱི་ལྟ་སྟངས་དེ་ལ་རག་ལས་ཀྱི་ཡོད་རེད། སེམས་ཀྱི་ལྟ་སྟངས་དེ་ག་འདྲས་ཟེར་ན་ལྟ་སྟངས་དེ་ལ་འཛིན་པ་ཤུགས་ཆེན་པོ་ཞུགས་དུས་སྒང་ལ་བདག་འཛིན་ཤུགས་ཆེན་པོ་ཞུགས་དུས་སྒང་ལ་ཨ་ནི་སེམས་ཀྱི་ནོར་འཁྲུལ་ཤོར་དགོས་རེད་བ། དེ་ཡིན་དུས་སྒང་ལ་ད་ད་ལྟ་སེམས་ཀྱི་ཁོ་འཛིན་དགོས་རྒྱུ་མཚན་དེ་རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ན་ཡུལ་གྱི་ངོས་ལ་དཔེ་འཛིན་ཡ་ཡི་གི་གཅིག་དངོས་པོ་འདྲ་བོ་ཅིག་འདུག་ཁོང་ཁྲོ་ལངས་ས་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕ་གི་ལ་ཅིག་འདུག་བསམ་བསམ་འདྲ་བོ་ཅིག་རྒྱུ་ཅ་ལག་ཡིན་ནའི་ཕ་ཕྱོགས་ལ་དངོས་གནས་བསམ་ཚད་ཅིག་གྲུབ་བསྡད་པ་ཅིག་འདུག་བསམ་བསམ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་ཚིག་དང་པོ་དེ་སྒང་ལ་དེ་མེད་པ་དེ་གི་དོན་དེ་རྟོགས། ཚིག་གཉིས་པ་དེ་སྒང་ལ་འཛིན་མཁན་ཁོ་རང་མེད་པ་དེ་གི་དོན་དག་དེ་རྟོགས་སོང་དུས་སྒང་ལ་ཨ་ནི་རང་བཞིན་གྱི་ག་རེ་ཟེར་དགོས་རེད། ཚིག་གཉིས་ཀྱིས་རང་བཞིན་གྱི་སེམས་དེ་དཔེ་ལྷོད་ལྷོད་འདྲ་བོ་ཆགས། སེམས་སྟོང་སང་ངེ་ཡང་སང་སིང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཚིག་གཉིས་པ་དེ་གི་དང་པོ་དེ་ལ་སྣང་བ་དེ་སེམས། ཨ་ནི་སེམས་དེ་སྟོང་པ། སྟོང་པ་ངོ་འཕྲོད་དུས་སྒང་ལ། ད་དེ་ཡིན་གཅིག་མིན་གཅིག་གལ་ཆེ་ཤོས་དེ་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དེ་བྱེད་སྟངས་འདྲ་བོ་དེ་ལ་ང་ཚོས་ཚིག་འདི་གོ་བ་བྱས། ཚིག་འདི་ཚར་གཅིག་སོ་སོའི་སེམས་ནང་ལ་ཡར་ཀློག་ཨ་ནི་ཀློག་ཚར་བའི་རྗེས་ལ་བློ་རྣམ་རྟོག་རྟོག་པ་མ་གཡོས་ནས་ལྟ་སྟངས་བྱེད་རེད། ང་ཚོ་ཡིན་ན་རྟོག་མེད་ཀྱི་ལྟ་སྟངས་ག་རེ་ཟེར་དགོས་རེད། རྗེས་མེད་གཅེར་བུ་ཟེར་གྱི་རེད། ང་ཚོ་རྗེས་མེད་གཅེར་བུ་ལབ་ནས་རེད། གཅེར་ལྟ་གཅེར་གྲོལ་ཟེར་གྱི་ཚིག་ཅིག་ཡོད་རེད། ང་ཚོ་ནི་དཔེར་ན་ཆ་བཞག་ན་གཅེར་ལྟ་གཅེར་གྲོལ་ཟེར་དུས་སྒང་ལ། གཅེར་མ་ལབ་དུས་སྒང་ལ་ད་ང་ཚོ་གོ་ལག་མེད་པ་རུ་ཅིག་ལ་བསམ་བློ་བཏང་དགོས་ར། ཨ་ནི། གོ་ལག་མེད་པ་ལབ་དུས་ག་རེ་ལབ་དགོས་ཟེར་ན་བློ་རྟོག་པའི་གི་གོས་མེད་པའི་ངོས་ནས་ལྟ་ནས་ཨ་ནི། བློ་རྟོག་པ་མེད་པའི་ངོས་ནས་གྲོལ་འགྲོ་བ་རེད། གང་ཅི་རྟོག་མེད་ཅིག་གིས་བལྟས་རྟོག་པ་མེད་པའི་ངང་དུ་གྲོལ་འགྲོ་དུས་སྒང་ལ་གཅེར་ལྟ་གཅེར་གྲོལ་ལབ་དགོས་རེད། ད་དེ་དུས་སྒང་ལ་ཚིག་དང་པོ་དེ་གི་སྣང་བ་ག་རེ་རེད་ལྟ་དུས་སྒང་ལ་རྟོག་མེད་ཅིག་གིས་ལྟ་དགོས་རེད། རྟོག་པ་དེ་གྲོལ་འགྲོ་གི་རེད། ལྟ་ས་གི་ཡུལ་དུ་གྲོལ་འགྲོ་གི་རེད། ཚིག་གཉིས་པ་དེ་ག་ཚོད་ནང་ལྟ་མཁན་དེ་ལ་ལྟ་དུས་སྒང་ལ་ཡང་རྟོག་མེད་ཅིག་གིས་ལྟ་དགོས་རེད། རྟོག་པ་དེ་གྲོལ་འགྲོ་གི་རེད། ཡང་ཐ་མ་རྟོག་བྲལ་གྱི་ཡེ་ཤེས་ཅིག་རྙེད་ཡོང་གི་རེད། དེ་ཡིན་དུས་སྒང་ལ་གཅེར་ལྟ་གཅེར་གྲོལ་ཟེར་གྱི་དོན་དག་དེ་དེ་རེད། ད་གལ་ཆེ་ཤོས་དེ་སྐབས་སུ་བབ་པ་ལ་ག་རེ་ཡོད་རེད་ཟེར་ན། སོ་སོ་གི་ག་རེ་ཟེར་དགོས་རེད། དེ་ཉམས་ལེན་དེ་གི་དོན་དག་དེ་ལ་སྐྱེ་བོ་ཕལ་པ་འདྲ་བོ་ཅིག་བསམ་བློ་བཏང་ན། དེ་འདྲ་བསམ་བློ་བཏང་ན་ཡག་པོ་རེད། ག་རེ་ཟེར་ན། ད་རྫོགས་པ་ཆེན་པོའི་ཉམས་ལེན་བྱེད་མཁན་ཅིག་ལ་བསམ་བློ་བཏང་ན་ནི། ད་ག་རེ་ཟེར་དགོས་རེད། ཟླ་བ་རྒྱལ་མཚན་གྱི་གདམས་ངག་རེད། འཇའ་ལུས་འཕོ་བ་ཆེན་པོ་སྒྲུབ་བྱེད་ཀྱི་རྒྱུ་རེད། ད་ག་རེ་ཟེར་དགོས་རེད། དེ་ལས་ལྷག་གི་གདམས་ངག་ད་ཐོབ་ཡ་མེད་མཁན་དང་རྩ་ཆེན་པོ་ཐོབ་ཡ་མེད་པ་དེ་འདྲ་ཅིག་རེད། ད་ཡིན་དུས་ག་ལ་ཡིན་ན་ཡང་། སོ་སོ་སྐྱེ་བོ་ཕལ་པ་ཅིག་ལ་བསམ་བློ་བཏང་ན་སྐབས་སྐབས་ལ་དེ་ཡང་དེང་སང་གི་མི་ཚེ་རང་གི་གནས་སྟངས་ཀྱི་ཐོག་ནས་ཕན་ཐོགས་ཅིག་ག་རེ་ཡོད་རེད་ཟེར། ཡིན་ན་འཇའ་ལུས་སྒྲུབ་ཡ་ད་ཡག་པོ་རེད་དེ། ང་འཇའ་ལུས་སྒྲུབ་ཡ་ལ་ད་མ་འོངས་པར་ཏོག་ཙམ་སྒུག་ལོང་འདུག་དུས་ཚོད་འདུག་ག་རེ་ཟེར་བ་འཇའ་ལུས་ལམ་སང་ལམ་སང་ཡིན་གྱི་མ་འགྲོ་ན་ཁྱད་པར་མི་འདུག་བསམ་བསམ་བྱེད་ཡ་ཡོད་རེད། ཡིན་ནའི་གནས་སྐབས་ལ་ད་ལྟ་ག་རེ་ཕན་གྱི་འདུག་ད་ལྟའི་ངའི་མི་ཚེ་དེ་ལ་ག་རེ་ཕན་གྱི་འདུག་བསམ་བློ་བཏང་ན། ཕན་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན། སོ་སོ་གི་ཁོང་ཁྲོ་ཟ་ས་གི་ཡུལ་དེ་ཚོ་ལ་ཁོང་ཁྲོ་མི་ཟ་ཡ། སོ་སོ་གི་སྡུག་བསྔལ་བྱེད་ས་གི་གནས་ཚུལ་དེ་ཚོ་ལ་ག་རེ་ཟེར་སྡུག་བསྔལ་མི་ཡོང་ཡ། སོ་སོ་གི་དགྲ་ལངས་ས་དང་བར་ཆད་རེད་བསམ་ས་ལ་ཞེད་ས་གི་ཡུལ་དེ་ཚོ་ལ་ཞེད་མི་དགོས་པ་མཐོང་ཡ། ཨ་ནི་སོ་སོ་གི་དཔེར་ན། སོ་སོ་གི་སྒྱུ་རྩལ་དང་སོ་སོ་གི་ག་རེ་ཟེར་རིག་པ་རྙེད་ས་གི་བློ་རྙེད་ས་གི་གནས་ཚུལ་དེ་ཚོ་ལ་དཔེར་ན་བློ་རྙེད་ཡ་མེད། བསམ་བློ་ག་རེ་བཏང་ནས་ག་རེ་ཡིན་ན་བར་ཆད་ཅིག་མ་གཏོགས་མ་མཐོང་། ག་རེ་བཏང་ནས་སོ་སོས་མ་ཐུབ་ཡ་དང་མི་འཇོན་ཡ་དང་མི་འགྲིག་ཡ་དང་མ་རེད་པ་དང་དེ་འདྲས་མ་གཏོགས་ཀྱི་བསམ་བློ་བཏང་ཐུབ་ཀྱི་མེད་ན། འོ་དེ་ཚོ་ཚང་མ་ཕར་སངས་ནས་སོ་སོ་གི་ཐུབ་པ་དང་འཇོན་པ་དང་། ཨ་ནི་དེ་འདྲས་ཚང་མ་གི་བློ་གསར་པ་རྙེད་ཡ་འགྲོ་གི་དང་དེ་ནུས་པ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཡིན་དུས་སྒང་ལ་ད་དྲི་བ་དེ་རེད། གལ་སྲིད་ངས་ཀྱི་དེ་ཉམས་ལེན་འདི་བྱས་པ་ཡིན་ན་གནས་སྐབས་གཅིག་པོ་གི་གནས་སྐབས་ཀྱི་ངས་ཀྱི་སྡུག་བསྔལ་སེལ་ཡ་ལ་ག་རེ་ཟེར་དགོས་རེད། དམིགས་པ་བྱས་ནས་དེ་ཉམས་ལེན་འདི་བྱས་ན་འགྲིག་གི་རེད་པས་ཞུས་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད་དྲན་གྱི་འདུག་དེ་ཡིན་དུས་སྒང་ལ་མཚམས་མཚམས་ག་དུས་ཡིན་ནའི་དམིགས་ས་དེ་དཔེ་འཇའ་ལུས་རྐྱང་རྐྱང་ལ་དམིགས། ཨ་ནི་སྒྲུབ་ཡ་དེ་སོ་སོ་ཉི་མ་གཅིག་གི་སྡུག་བསྔལ་དེ་མེད་པ་བཟོས་མ་ཐུབ། སོ་སོ་གི་གྲྭ་རོགས་གྲོང་ཁྱེར་བར་དུ་ལ་མཐུན་ལམ་བྱེད་མ་ཐུབ། བླ་མ་དང་སློབ་མ་བར་དུ་ལ་དམ་ཚིག་དེ་ཡང་བརྩི་མ་ཐུབ། བཟའ་ཚང་བར་དུ་ལ་བརྩེ་བ་དེ་ཡང་ཉེ་རུ་བཏང་མ་ཐུབ། སོ་སོ་གི་ཉི་མ་རེ་རེ་གི་སྡུག་བསྔལ་ཅིག་ཡོད་ན་དེ་ཡང་ཉུང་རུ་བཏང་མ་ཐུབ་ན། ཨ་ནི་དམིགས་ཡུལ་འཇའ་ལུས་འཕོ་བ་ཆེན་པོ་ལ་བསམ་བཏང་ན་ཉི་མ་རེ་རེ་སྡུག་བསྔལ་མ་སོང་ན་འཇའ་ལུས་འཕོ་བ་ཆེན་པོ་བསམ་ན་བློས་བཏང་བཞག་ན་འགྲིག་གི་རེད། འཇའ་ལུས་འཕོ་བ་ཆེན་པོ་རྨི་ལམ་ཙམ་ཅིག་མ་གཏོགས་ཅིག་སྒྲུབ་ཡ་མེད་མཁན་གྱི་སྐད་ཆ་རེད། གལ་སྲིད་འཇའ་ལུས་འཕོ་བ་ཆེན་པོ་སྒྲུབ་ཡ་གི་ཉམས་ལེན་གྱི་གནད་འགག་དེ་གི་ཐོག་ནས་སོ་སོ་དངོས་ཡོད་ལག་ཡོད་ཁ་ཡོད་ལག་ཡོད་ཀྱི་དོན་དག་དེ་ཚོ་ཏག་ཏག་བཟོས་ཐུབ་ཀྱི་འདུག་བསམ་པ་ལ་འགྱུར་བ་བཏང་ཐུབ་ཀྱི་འདུག་སྦྱིན་པ་བཏང་ཐུབ་ཀྱི་འདུག་སྦྱིན་པ་དེ་ཚོ་བཏང་ཐུབ་ཀྱི་འདུག་ན་ད་འཇའ་ལུས་འཕོ་བ་ཆེན་པོ་ལ་རེ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་དོན་དག་རྡོག་རྡོག་ལ་སོ་སོའི་མི་ཚེ་རང་གི་གནས་སྐབས་ཀྱི་སྡུག་བསྔལ་སེལ་ཡ་གི་ཕན་པ་འདུག་ན་ཨ་ནི་མ་བྱས་ན་མ་འགྲིག་པ་ཡོད་གལ་ཡོད་མ་རེད། དེ་ཡིན་དུས་སྒང་ལ་ངེད་ཀྱི་དམིགས་ཡུལ་དེ་ད་ལྟ་སྐྱེ་བོ་ཕལ་པ་ལ་ཞུ་ཡ་དེ་དེ་འདྲའི་གི་ཐོག་ནས་དེ་ཚེ་ཕན་པ་ཅིག་ཡོང་གི་རེད་བསམ་ནས་ཞུ་གི་ཡོད་རེད། འོ་ད་ག་རང་ཡིན།